གང་གིས་ཐུགས་བརྩེ་ཉེར་བཟུང་ནས། ལྟ་བ་ཐམས་ཅད་སྤང་བའི་ཕྱིར། དམ་པའི་ཆོས་ནི་སྟོན་མཛད་པའི། གོ་ཏམ་དེ་ལ་ཕྱག་འཚལ་བསྟོད། ཡ། དེ་ནས་ལ་དྭགས་སེམས་བསྐྱེད་རིག་གཞུང་ཚོགས་པའི་སྡེ་ཚན་ཁག་སོ་སོ་ན་བཞུགས་པའི་དེ་ནས་ཆོས་ལ་དོན་གཉེར་བྱས་ནས། ཆོས་གྲོགས་ཡོངས་དང་དེ་ན་ཙོགས་ཟངས་དཀར་ཆོས་སྐུལ་ཚོགས་པའི་སྡེ་ཚན་སོ་སོ་ན་བཞུགས་པའི་ཆོས་གྲོགས་ལྷན་རྒྱས་ཚང་མ་ལ། དེ་ནས་ང་ཏོག་གི་བཀྲ་ཤིས་བདེ་ལེགས་དང་འཚམས་འདྲི་ཞུ་རྒྱུ་ཡིན། དེ་ནས་ད་དེ་རིང་ང་དང་དེ་ནས་སྤྱོད་འཇུག་ལེའུ་དྲུག་པའི་ད་མཚམས་པོ་ག་རུ་སླེབས་ཏེ་ཞུ་ན་ད་ཡི་ཟུག་ནོ་ཡ། ད་དེ་ནས་གཉིས་པ་ཁྲོ་བ་དང་བཟོད་པའི་སྐྱོན་ཡོན་ཤེས་ནས་བཟོད་པ་བསྒོམ་པ་ལ་འབད་པར་བྱ་བ་ནི་ཟེར་བ་འདི་མོལ་འདུག་བ། ཁྲོ་བ་ཟེར་ནས་དེ་ནི་ཁོང་ཁྲོ་ཡིན་ནོག་པ། དེ་ནི་ང་དང་ཁོང་ཁྲོ་ཡང་ན་དུས་རྒྱུན་ང་དང་ལ་དྭགས་ཕེ་རེ་ན་ཟེར་ཤེས་ལ་ཧྲོ་ཧྲོ་ཟེར་བཏང་ནོག་པ། ད་ཧྲོ་ཟེར་མཁན་པ་མདངས་པོ་རྩིས་པའི་འདྲ་མདངས་འགྱུར་ཏེ། ཁྲོ་དེ་ཧྲོའི་སྒང་ལ་སླེབས་སོང་དེ་ཅི་འདུག་བ། དེ་མ་ནི་ཁ་ར་དང་ཁྲ་ན་རོ་ཁྲོ་ཁོ་རང་ཡིན་གྱི་འདུག་བ། འོ་དེ་ཟུག་ནོ་དོ་ང་དང་རྩིས་པའི་འདྲ་མདངས་པོ་འགྱུར་སོང་དེ་ཅི་འདུག་ཡ། ད་དོན་དག་ལ་ཁྲོ་བ་དང་བཟོད་པས། དེ་ནས་ཁོང་ཁྲོ་ཟེར་མཁན་པོ་ལ་སྐྱོན་ཡོད་དོ་ཧ་གོ་ཅི་གོ་ཤེས། བཟོད་པ་བསྟེན་ན། བཟོད་པ་བསྒོམ་ན། དེ་ནས་ཡོན་ཏན་ཡོད་པ་ཧ་གོ་དགོས་རེད་ནོ་ཟེར་ཏོ་ཡིན་གྱི་འདུག་སྐྱོན་ཡོན་ཤེས་ནས་དེ་ནས་བཟོད་པ་བསྒོམ་པ་ལ་འབད་པར་བྱའོ་ཟེར་མོལ་འདུག་འབད་པར་བྱ་བ། ད་དེ་དོན་དག་པོ་དེ་ཟུག་ནོ་དེ་གསུངས་པས་ད། ད་དེ་ནས་རྒྱལ་སྲས་ཞི་བ་ལྷས་སྤྱོད་འཇུག་ཚིག་པོ་ཡི་ཟུག་འདུག་བ། ཞེ་སྡང་བརྟས་པས་སྡིག་པ་མེད། བཟོད་པ་བརྟས་པས་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་མོལ་འདུག་བ། ད་ཞེ་སྡང་ཁོང་ཁྲོ་ཧྲོ་དེ་ཚང་མ་དོན་དག་གཅིག་པ་ནོ་བ། ད་སོང་པའི་སང་ན་ཞེ་སྡང་བརྟས་པས་སྡིག་པ་མེད་ཟེར་ནོ། དེ་ནི་ང་དང་རྒྱུད་ལ་སྤྱིར་བཏང་དེ་ནི་ཉོན་མོངས་པ་མང་པོ་ཡོང་བ་ནོ་བ་ཡིན་ན། དེ་ནས་ཞེ་སྡང་ཧྲོ་ཁོང་ཁྲོ་ཟེར་མཁན་དེ་ང་དང་རྒྱུད་ལ་སྐྱེས་སོང་ན་འོ་ད་དེ་སང་སྡིག་པ་ཆེ་ཞིག་མེད་དེ་ནོ་ཟེར་ནོ། དེ་བས་གཞན་དེ་མ་སྡིག་པ་མང་པོ་སྡིག་པ་ཆེན་མོ་བསགས་ཀྱི་ནོ། སོང་པའི་སང་ན་ཞེ་སྡང་བརྟས་པས་སྡིག་པ་མེད། བཟོད་པ་བརྟས་པས་དཀའ་ཐུབ་མེད་ཟེར། ད་དེ་ཟུག་གི་དེ་ནས་ཧྲོ་བྱུང་སོང་ཁོང་ཁྲོ་སྐྱེས་སོང་ན། ད་ཁོ་སྐྱེ་བཅུག་ཏུ་བོར་བཏང་ན་མ་འགྲིག་ད་དེ་ནས་སོ་སོའི་ཆོས་ཉམས་ལེན་བཅོ་སྙིང་འདོད་ན་དེ་ནས་བཟོད་པ་བསྟེན་དགོས་དེ་ནོ་ཟེར་ན། སོང་པ་སང་ན་བཟོད་པ་བརྟས་པས་དཀའ་ཐུབ་མེད་ཟེར། བཟོད་པ་ཟེར་མཁན་ནི་སྒོམ་སོང་ན་དེ་ནི་མ་ནི་ང་དང་དེ་ནས་ཉོན་མོངས་མང་པོ་ཞིག་སྐྱོན་ཚང་མ་མི་ཡོང་ཞིག་ཐབས་ཤེས་ག་ལང་ཆ་ནོ། བཟོད་པ་བརྟས་པས་དཀའ་ཐུབ་མེད་གསུངས་འདུག་བ། དཀའ་ཐུབ་ཟེར་ན་དེ་ནི་ང་དང་ཆོས་ཀྱི་དོན་དག་ལ་དཀའ་བ་དཀའ་སྤྱད་སྤྱོད་ཅེས་ཡོད་ཁག་པ། སོང་པ་སང་ན་དེ་བཟོད་པ་སྒོམ་ན་དེ་དཀའ་ཐུབ་ནི་ནང་ནས་མཆོག་ཏུ་གྱུར་པ་ཡིན་ནོ་ཟེར་རེ་ནོ། འོ་ཡ། བཟོད་པ་བརྟས་པས་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། དེ་བས་རྒྱུ་མཚན་བཀོད་དེ་ནོ། འོ་དེ་ཟུག་དེ་ནས་ཞེ་སྡང་བརྟས་པས་སྡིག་པ་ཆེན་པོ་མེད་པ་དང་། བཟོད་པ་བརྟས་པས་དཀའ་ཐུབ་མེད། དཀའ་ཐུབ་མེད་པའི་སང་ན། དེ་བས་རྒྱུ་མཚན་དེ་བས་ན། བཟོད་ལ་ནན་ཏན་དུ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ནས། དེ་ནི་དུས་རྒྱུན་དུ་བཟོད་པ་ལ་བསམ་བློ་ནན་ཏན་བཏང་སྟེ། བསམ་བློ་ནན་ཏན་བཏང་སྟེ་བཟོད་པ་བསྒོམ་པ་ལ། དེ་ནས་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་ཟེར་ནས་བསམ་བློ་སྣ་ཚོགས་བཏང་སྟེ་རྒྱུ་མཚན་སྣ་ཚོགས་བསམ་བློ་བཏང་སྟེ་དེ་ནས་བཟོད་པ་བསྒོམ་དགོས་དེ་ནོ་ཟེར་ནོ་ཡ། དེ་ཡང་ད་ཡི་ཟུག་གསུངས་འདུག་དེ་ན་འགྲེལ་པའི་ནང་ལ་རྒྱལ་ཚབ་རིན་པོ་ཆེ། དེ་ནས་ལམ་སྐྱེ་བའི་གེགས་བྱེད་པ་དང་དགེ་བ་འཇོམས་པ་ལ་ཞེ་སྡང་བརྟས་པས་སྡིག་པ་མེད་ལ། དེ་ནས་ཧྲོ་ཡོང་ཁོང་ཁྲོ་ཡོང་ཞེ་སྡང་ཡོང་ན། དེ་ནས་ལམ་སྐྱེ་བ་ལ་གེགས་བྱེད་པ་ཟེར་འདུག་དེ་ནས་མདང་ཞུས་སོ་ཟེར། དེ་ནས་བྱང་ཆུབ་སེམས་དཔའ་ཁོ་རང་ནང་ཁུལ་གཅིག་དང་གཅིག་ཧྲོ་ཡོང་ཁོང་ཁྲོ་ཟ་ན། དེ་ནས་ཚོགས་ལམ་ལ་ཞུགས་འདུག་མཁན་ནི་བྱང་ཆུབ་སེམས་དཔའ་ཞིག་ཡིན་ན། ད་མགྱོགས་པོ་མགྱོགས་པོ་སྦྱོར་ལམ་ལ་སྦྱོར་ལམ་ཐོབ་ཆོག་ཆོག་བཅོས་སུ་ཡོད་ན། དེ་ནས་དཔེ་དེ་སྦྱོར་ལམ་བུ་ཡང་ཐོབ་པ་ལ་དུས་རིང་མོ་བར་དུ་བཏང་བཏང་ནོ་ཟེར་ན། དུས་རིང་མོ་འགོར་ཆེ། དེ་ཁོང་ཁྲོ་བས་བྱས་ཏེ། སོང་པའི་སང་ན་ལམ་སྐྱེ་བའི་གེགས་བྱེད། ལམ་སྐྱེ་བ་ལ་གེགས་ཆེན་མོ་བཅོ་ནོ། གེགས་བྱེད་པ་དང་། དགེ་བ་འཇོམས་པ་ལ། དེ་ན་ནང་བཞིན་ཧྲོ་བས་ཅི་བཅོ་ནོ་ཟེར་ན། ལམ་སྐྱེ་བ་ལ་གེགས་བྱེད་ནོ། དགེ་བ་འཇོམས་པ། དགེ་བ་ཚང་མ་འཇོམས་པར་བྱེད་དེ་ནོ། དགེ་བ་འཇོམས་པ་ལ་ཞེ་སྡང་བརྟས་པས་སྡིག་པ་མེད་ལ། དེ་ནས་ཉོན་མོངས་ཀྱི་ཚ་གདུང་འཇོམས་པ་ལ་བཟོད་པ་བརྟས་པས་དཀའ་ཐུབ་མེད་པས། ད་ང་དང་རྒྱུད་ལ་དེ་ནས་སྡུག་བསྔལ་ཡོང་ཅེས་ཅི་བས་སུ་ཡོང་བཅུག་དེ་ནོག་ཟེར་ན། དེ་ནས་ཉོན་མོངས་པས་བྱས་ཏེ་སྡུག་བསྔལ་ཡོང་ཟེར་ནོག་པ། དེ་ནས་རྒྱུད་ལ་དེ་ནས་ ཁོང་ཁྲོ་མངོན་དུ་གྱུར། འདོད་ཆགས་མངོན་དུ་གྱུར། ང་རྒྱལ་མངོན་དུ་གྱུར། འོ་དེ་ཚོ་ལ་དེ་ནས་ཉོན་མོངས་པ་མངོན་དུ་གྱུར་ཡོང་ནས་དེ་ནས་ང་དང་རྒྱུད་ལ་པའི་སེམས་ནང་རྣམ་རྟོག་འདྲ་མི་འདྲ་ཤར། ཤར་ནས་དེ་ནས་སེམས་ནང་ལ་སྡུག་བསྔལ་སྐྱེ་བཅུག་ནོག་པ་ཡ། ཉོན་མོངས་ཀྱི་ཚ་གདུང་། ཚ་གདུང་ཟེར་ན་སྡུག་བསྔལ་ལ་ཟེར་ནོག། ཚ་གདུང་འཇོམས་པ་ལ། འོ་དེ་ཚོ་ཉོན་མོངས་ཀྱི་ཚ་བའི་གདུང་བ་འཇོམས་པ་ལ། དེ་ནས་ང་དང་ནམ་ལ་ཉི་མ་ཤར་སོང་ན་ཉི་མ་མགོ་ལ་ཚ་བ་ཕོག་ན་ནི་ཚ་གདུང་ཡོང་མི་འདུག། ཚ་བའི་སྡུག་བསྔལ། འོ་དེ་ཚོ་ཟེར་ནོག་པ། ཉོན་མོངས་པའི་ཚ་གདུང་ཟེར་ནོག་ད་ས། དེ་དོན་དག་ལ་ཉོན་མོངས་འཇོམས་པ་ལ་བཟོད་པ་ལྟ་བུའི་དཀའ་ཐུབ་མེད། འོ་ད་བཟོད་པ་བསྒོམ་པ་ལས་དེ་ནས་ང་ཆེ་ཞིག་རྒྱལ་ལ་ཞིག་དེ་ནས་མེད་ག་ཟེར་ནོག། དཀའ་ཐུབ་མེད་པ། དེ་བས་ན་བཟོད་པ་བསྒོམ་པ་ལ་ནན་ཏན་དུ། བསམ་བློ་ནན་ཏན་བཏང་སྟེ་སྒོ་དང་ཐབས་སྣ་ཚོགས་པའི་ཚུལ་གྱིས་བསྒོམ་པར་བྱའོ་ཟེར་ནས། དེ་ནས་བཟོད་པ་བསྒོམ་བྱའི་ཐབས་ཤེས་སྒོ་མང་པོ་བསམ་བློ་བཏང་སྟེ། རྒྱུ་མཚན་མང་པོ་བསམ་བློ་བཏང་སྟེ། འོ་དེ་ཚོ་མ་ལུས་ན་སྒོ་དང་ཐབས་སྣ་ཚོགས་པའི་ཚུལ་གྱིས་བསྒོམ་པར་བྱའོ་ཟེར། འོ་དེ་ཚོ་ཡིན་ནོ། ད་དེ་ནས་དེ་ན་ཙོགས་སེ་དེ་ནས། འོ་ཨི་ཟུག་མོལ་འདུག་ག། དེ་ནས་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ལམ་རིམ་བསྡུས་དོན་ན། དག་ས་ཡིན་ན་དོན་དག་པོ་ཙོགས་སེ་ཙོགས་སེ་ཡོད་པ་ཡ། ཅི་མོལ་འདུག་ག་ཟེར་ན། དེ་ནས། བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག། ཉོན་མོངས་འདུལ་བའི་དཀའ་ཐུབ་ཀུན་གྱི་ཕུལ། ཞེ་སྡང་ལྷ་འགྲོ་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ། ཟེར་མོལ་འདུག་ག། འོ་ད་ས་དེ་སྤྱོད་འཇུག་ཚིག་པོ་དང་དེ་གཉིས་ཙོགས་སེ་ཙོགས་སེ་ཆ་ནོ་ད། ཅི་མོལ་དེ་ནོ་ཟེར་ན། དེ་ནས་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག། བཟོད་པ་སྟོབས་དང་ལྡན་པ་ཡོད་ན། དེ་ནས་བཟོད་པ་ཤུགས་ཆེན་མོ་ཞིག་ང་དང་རྒྱུད་ལ་ཡོད་ན། དེ་ནས་རྒྱན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ནོ་ཟེར་ནོ། དེ་ནས་ང་དང་དུས་རྒྱུན་ལུས་ལ་སྐེ་རྒྱན་ཆ་འདྲ་མི་འདྲ་བཏགས་ཅེས་སང་། དེ་ནས་མགོ་བ་མ་ནས་པེ་རག་བཏགས་ཅེས་སང་། མི་འདྲ་མི་འདྲ་རྒྱན་ཆ་བཏགས་ཅེས་ཡོད་ཀ་བ། བུ་མོ་གུན་ཡིན་ན། ད་བུ་ཚ་གུན་ཡིན་ན་དེ་ན་ཙོགས་སེ་དེ་ནས་གའུ་དང་དེ་ཚོ་རྒྱན་ཆ་མི་འདྲ་མི་འདྲ་བཏགས་གི་མི་འདུག། དེ་རྒྱན་ཆ་ཚང་མ་ཅང་མ་ནོ་ཟེར་དུ་ནོ་ད། དངོས་གནས་ལྟར་གྱི་ངོ་མ་རྒྱན་ཆ་དེ་མེད་བཏགས་སྙིང་འདོད་ན། དེ་ནས་བཟོད་པ་སྒོམ་དགོས་ཤེས་ཁག་ཅན་ནོ། བཟོད་པ་སྒོམ་ན་དེ་ནས་རྒྱན་གྱི་ནང་ནས་མཆོག་ཏུ་གྱུར་པ་ཡིན་ནོ་ཟེར་ནོ། ཡིན་ནོག་པ་ད། མཆོག་ཏུ་གྱུར་སྟངས་པོ་ག་ཟུག་ནོག་ཟེར་ན། དེ་ནས་ང་དང་སྐེ་དང་དེ་ཚང་མ་རྒྱན་ཆ་རེ་བཏགས་ན་ཁོ། ཕྱི་ལོགས་ནས་ཅིག་འདྲ་ཆགས་ཆགས་ཅིག་མཐོང་ཆ་ཞིག་མ་ནི། ཁོ་མིའི་རང་བཞིན་གྱི་བཟང་པོ་མཚོན་ཐུབ་མ་ནོག་པ། དེ་ཕྱི་ལོགས་རྒྱན་ཆ་བས་མི་དེ་རྒྱལ་ལ་ཡིན་པ་དང་མི་དེ་བཟང་པོ་ཡིན་པ་མཚོན་ཐུབ་མ་ནོག་པ་ཡ། ད་དེ་ནས་བཟོད་པ་སྒོམ་སོང་ན། རྒྱན་གྱི་མཆོག་ཏུ་གྱུར་སྟངས་དེ། དེ་བཟོད་པ་སྒོམ་མཁན་ནི་མི་དེ་མི་ཁོ་རང་རང་བཞིན་གྱིས་ཞི་ཞིང་དུལ་བ། མི་བཟང་པོ། མི་སུ་ཞིག་གིས་མཐོང་ན་ཁོ་མཐོང་ན་དེ་ནི་དེ་མི་རྒྱལ་ལ་ཡོང་འདུག་པ། དེ་མ་ནི་མི་ཧྲོ་མ་ནི་མི་ཡོང་མཁན་མི་མ་ནི་རྒྱལ་ལ་མེད་དེ་དེ་མི་ཡོང་འདུག་ཟེར་བ། དེ་ནི་ཁོ་མི་ཚང་མའི་ནང་ལ་དཔེ་དེ་ཁོ་རང་བཟོད་པ་སྒོམ་དེ་འདུག་ཅེས་པའི་རྒྱན་ཆ་ཙོགས་སེ་སོང་དུ་ནོག་པ། རྒྱན་ཆའི་ནང་ནས་མཆོག་ཏུ་གྱུར་པ། མཛེས་པོ་ཆགས་ནོ། ད་དོན་དག་ལ་ང་དང་ཕྱི་ལོགས་རྒྱན་ཆ་བཏགས་ཅེས་ཅི་ཕི་བཏགས་ཏེ་ནོག་ཟེར་ན། ལུས་པོ་མཛེས་པོ་ཡོང་ཅེས་པའི་རྒྱན་ཆ་བཏགས་ཏེ་ནོག་པ། ད་བཟོད་པའི་རྒྱན་ཆ་ཞིག་བཏགས་སོང་ན་ལུས་པོའང་མཛེས་པོ་ཆགས་ཏེ་ནོག། ནང་ལོགས་སེམས་པའང་མཛེས་པོ་ཆགས་ཏེ་ནོག་པ། འོ་དེ་སོང་པས་ད་བཟོད་པ་སྟོབས་ལྡན་རྣམས་ལ་རྒྱན་གྱི་མཆོག་ཟེར་མོལ་འདུག་པ་ཡ། དེ་ནས་གཉིས་པ་དེ་ལ་ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུལ། ཟེར་ད་ས་དེ་སྤྱོད་འཇུག་ཚིག་པོ་ཙོགས་སེ་འདུག་པ་ཡིན་ན། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུལ། དེ་ནས་བཟོད་པ་སྒོམ་སོང་ན་ཉོན་མོངས་པའི་ཚ་གདུང་ཚང་མ་སེལ་ཆ་ནོག་ཟེར་ད་ས་རྒྱལ་སྲས་རིན་པོ་ཆེ་འགྲེལ་བ་ན་མོལ་འདུག་པ། དེ་ན་ཙོགས་སེ་ནོག། ཉོན་མོངས་གདུང་བའི་དཀའ་ཐུབ་ཀུན་གྱི་ཕུལ། དཀའ་ཐུབ་ཀྱི་ནང་ནས་དེ་ནས་ཕུལ་དུ་བྱུང་བ་ན་དཀའ་ཐུབ་ཀྱི་ནང་ནས་མཆོག་ཏུ་གྱུར་པ་ནོག་ཟེར་ན་བཟོད་པ་སྒོམ་ཅེས། ཞེ་སྡང་ལྷ་འགྲོ་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། ཅེས་ད་དེ་མོལ་འདུག་ག། ཞེ་སྡང་ལྷ་འགྲོ། ཞེ་སྡང་ཟེར་ན་ད་ས་ང་ཚང་ཧྲོ་ཡོང་ཅེས་ཁོང་ཁྲོ་ཟ་ཅེས་དེ་ལ་ཞེ་སྡང་ཟེར་ནོག་པ། ཞེ་སྡང། ཞེ་སྡང་དེ་ལྷ་འགྲོ་ཟེར་ན་གཟུགས་དེ་ནི་ཀླུ་ཟེར་ནོག། ཞེ་སྡང་དེ་ཀླུའི་གཟུགས་སུ་བཀོད། ཀླུ་ནང་བཞིན་ནོ། ད་དེ་ནི་ཀླུའི་ཁ་གནོན་པོ་ལ་ཅི་དགོས་ཟེར་ན་བྱ་ནམ་མཁའ་ལྡིང་ཟེར་མཁན་བརྗོད་དེ་ནོག། བྱ་ནམ་མཁའ་ལྡིང་ཟེར་མཁན་དེ་དེ་ནི་ཀླུའི་ཁ་གནོན་ཡིན་ནོག། ཀླུའི་ཁ་གནོན་པས་བྱ་ནམ་མཁའ་ལྡིང་མཐོང་ཙ་ན་ཀླུ་ཚང་མ་དཔེ་དེ་འཇིགས་སེ་འདར་བ་དེ་ནི། ཁོ་རང་ཁ་གནོན་ཙོགས་ཤིག་ནོག་ལས་ཀྱི་དབང་གིས། འོ་དེ་ན་ཙོགས་སེ་ཞེ་སྡང་ལྷ་འགྲོ། ང་དང་ཧྲོ་ཡོང་ཅེས་ཞེ་སྡང་པོ་ཀླུ་ཙོགས་སེ་དཔེ་བོར་ནས། ཞེ་སྡང་ལྷ་འགྲོ་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་ནམ་མཁའ་ལྡིང་། ཀླུ་ལ་ནམ་མཁའ་ལྡིང་དེ་ཀླུའི་ཁ་གནོན་ཡིན་པ་ནང་བཞིན་དེ་ནི་བཟོད་པ་དེ་ ཁོང་ཁྲོའི་ཁ་གནོན་ཡིན་ནོ་ཟེར་གི་ནོ། ཡ་ཧྲོ་ཡོང་ཅེས་ཁ་གནོན་ཡིན་ནོ་བ། ད་བཟོད་པ་སྒོམ་སོང་ན་ཧྲོ་ཚང་མ་མེད་མཁན་ལ་ཆགས་ནོ་བ། ཁོ་ཧྲོ་ཚང་མ་ཞི་ཆགས་ནོ། ཞེ་སྡང་ལ་འགྲོ་དགྲ་ལ་ནམ་མཁའ་ལྡིང་། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། ད་དེ་ནི་མི་གཞན་དག་གིས་ང་དང་ལ་ཁ་འདྲ་མི་འདྲ་དང་ཚིག་རྩུབ་པོ་འདྲ་མི་འདྲ་ཟེར་ཡོད་ན། དེ་ཟུག་ཟེར་ཡོད་ན། དེ་ཚིག་རྩུབ་པོ་ཚང་མ་མེད་མཁན་བཅོས་ཤིག་ཚིག་རྩུབ་མོ་ཚང་མ་ཨ་ངོའང་ལྡོག་ཐུབ་ཅེས་ཟེར། དེ་ནི་གོ་ཆ་ནང་བཞིན་ནོ། གོ་ཆ་ཟེར་ན་དེ་ནི་ང་དང་མ་སྲིད་པ་ཚང་མ་དེ་ནི་དམག་བཏང་ཆ་ཟེར་ནི་ལུས་ལ་གོ་ཆ་འདྲ་མི་འདྲ་གོན་ཏེ་ཆ་ནོག་པ། དེ་ནི་མདའ་མི་ཟུག་ཤིག་དེ་ག་ཙོགས་སེ་རྡོ་བ་བཏང་ན་རྡོ་བ་མི་ཕོག་ཤིག་འོ་དེ་ཟུག་ཙོགས་སེ་དེ་ནི་གོ་ཆ་ཙོགས་ཡིན་ནོ་ཟེར་ནོ། ཅིའི་གོ་ཆ་ཡིན་ནོ། ཚིག་རྩུབ་དེ་མཚོན་ལ་ཕེབས་པར་འདུག་བ། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ནས་དམག་བཏང་ཟེར་ནི་ལུས་ལ་གོ་ཆ་གོན་སོང་ན་མདའ་དང་རྡོ་བ་དང་དེ་ཚང་མ་མི་ཟུག་གི་ནང་བཞིན། དེ་ནས་བཟོད་པ་སྒོམ་སོང་ན་ཚིག་རྩུབ་པོ་གཞན་གྱི་ཚིག་རྩུབ་པོ་ཙམ་ཞིག་ཟེར་ན་དེ་སོ་སོ་ཟུག་གི་མ་ནོག་ཟེར་ནོ། ཟུག་ཅེས་པོར་འབའ་ཞིག་ལ་ཨ་ངོ་སོ་དེ་ནས་ཚིག་རྩུབ་ང་དང་ལ་ཁ་བཏང་མཁན་དང་དེ་ཟུག་ཡོད་ཁག་པས། དེ་འབའ་ཞིག་ཁོ་ཐང་ཆད་དེ་ནོག་ད་ཁོ་རང་ཡེ་མི་ལ་ཅང་མ་ནི་ཅི་ཟེར་མ་ཟེར་མ་ནི་མི་འདུག་ཁོ་མ་ནི་ནང་ས་ཁོ་རང་བཏང་མི་འདུག་ད་ང་དང་ཁ་ཆད་ཁ་ཐང་ཆད་རོགས་ཡིན་ཅི་འདུག་འདུག་ཨང་ཟེར། དེ་ཁོ་རང་ཁ་བཏང་མཁན་ཁོ་རང་ཐང་ཆད་དེ་ནོག་ཁོ་འབའ་ཞིག་འོ་དེ་ཟུག་ཟེར་མོལ་དེ་ནོག་ཡ། ཚིག་རྩུབ་མཚོན་ལ་སྲ་བའི་གོ་ཆ་ཡིན། དེ་ལྟར་ཤེས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་བྱ། ཟེར་མོལ་དུ་ཁག་པ་ཡ། དེ་ལྟར་ཤེས་ནས་འོ་དེ་ཟུག་གི་དེ་ནས་བཟོད་པ་སྒོམ་ན་ཕན་ཡོན་ཡོད་མཁན། ཧྲོ་ཡོང་ཁོང་ཁྲོ་ཟ་ན་སྐྱོན་ཡོད་མཁན། ད་ཧྲོ་ཡོང་གལ་ཏེ་ཧྲོ་ཡོང་སོང་ན་དེའི་གཉེན་པོ་ཟེར་ན་ལྟོ་མེད་མཁན་བཅོ་ཅེས་ཐབས་ཤེས་དེ་ལ་བཟོད་པ་སྒོམ་ན་དེ་ནས་ཕན་ཐོགས་རྒྱ་ལ་ཡོད་མཁན་དེ་ཚང་མ་ཧ་གོ་ནས་ཟེར་རྒྱུ་མཚན་ཚང་མ་ཤེས་ནས། དེ་ལྟར་བྱས་ནས་བཟོད་མཆོག་གོ་ཆ་ལ། རྣམ་པ་སྣ་ཚོགས་ཚུལ་གྱིས་གོམས་པར་བྱ། ད་བཟོད་པ་སྒོམ་པ་ལ་བསམ་བློ་སྣ་ཚོགས་བཏང་སྟེ་བཟོད་པ་སྒོམ་དགོས་ཏེ་ནོག་ཟེར། ད་ས་འདི་ན་ཙོགས་སེ་འདུག་བ་རྒྱལ་ཚ་རིན་པོ་འགྲེལ་བ་ན་ཡ། འོ་དེ་ཚོ་མོལ་འདུག་དེ་ནས་ད་དེ་ནས་ཡི་ཟུག་ཡིན་ནོ་ད། དེ་འོག་དེ་ལ་ཡང་ཡི་ཟུག་མོལ་འདུག་ག་ད་གཉིས་པ་དེ་ནས་ཧྲོ་ཡོང་ན་སྐྱོན་ཅི་ཡོད་གོ། ད་དེ་ལ་མཐོང་བའི་ཉེས་དམིགས་ཟེར་ན། མཐོང་བའི་ཉེས་དམིགས་ཟེར་དུས་དེ་ནི་ང་དང་མི་ཚེ་འདིའི་ནང་ལ་ཧྲོ་ཡོང་ན་ཁོ་ལ་སྐྱོན་ཡོད་པ་མཐོང་བྱེད། དེ་ལ་ཅི་ཟེར་ན་ཟེར་ན་མཐོང་བའི་ཉེས་དམིགས་ཟེར། མཐོང་བའི་ཉེས་དམིགས་ཟེར་ན་མཐོང་བའི་སྐྱོན་ཟེར་ནོག་པ། དེ་ཡི་ཟུག་མོལ་འདུག་རྒྱལ་ཚ་རིན་པོ་ཆེ། ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱེད་པ་དང་། ཁོང་ཁྲོ་ཡོང་ཧྲོ་ཡོང་ན་ང་དང་ལུས་དང་སེམས་གཉིས་ཀ་བདེ་མོ་མེད་མཁན་ཆགས་ནོག་ཟེར་ན། མི་ཚེ་འདིའི་བསམ་བློ་བཏང་དེ་ཆགས་ནོག་པ། ད་ང་དང་ཉུང་བ་ད་ང་དང་ཧྲོ་ཡོང་མ་མྱོང་མཁན་མ་ནི་མེད་ཁག་པ། མ་མྱོང་ནི་མ་ནི་ཚང་མ་དེ་ནི་ཧྲོ་ཟེར་ག་མི་ཡོང་ནོག་པ་ཡ། ཧྲོ་ཡོང་རྗེས་ཅང་པ་ད་འདུག་མི་འདུག་ག་ལག་པ་བཙིར་བའི་སྲིག་པ་ཕོག་ན་སྲིག་པ་ལ་ཧྲོ་མིག་ཏུ་ཧྲོ་ཡོང་ནོ། མགོ་མགོ་ཕོག་ན་མགོ་མིག་ཏུ་ཧྲོ་ཡོང་ནོ། ཡ་ད་ཧྲོ་ཡོང་རྗེས་མ་ནི་པ་ད་འདུག་མི་འདུག་སྐྱིད་པོ་བྱས་ཏེ་ཉལ་ཏེ་འདུག་གན་བྱས་ན་འབའ་ཞིག་ནས་ཐང་ཆད་དེ་ཡང་རྒྱབ་ལོགས་ཚང་མ་ཟུག་རྒྱབ་ཏུ་ཟུག་བྱས་ཏེ་ཡང་ཧྲོ་ཡོང་ནོ། དེ་ཅི་ཧྲོ་ཡོང་རྗེས་ཅི་པ་དེ་ད། འོ་དེ་སོང་པས་ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱེད་པ་དང་ཟེར་མོལ་འདུག་བ། འོ་དེ་ཚོ་ཁོང་ཁྲོ་ཟ་སོང་ན་ལུས་ཡང་བདེ་པོ་མེད་མཁན་ཆགས་ནོ། སེམས་ཡང་བདེ་པོ་མེད་མཁན་ཆགས་ནོ། གཅིག་ནོ། མཛའ་བཤེས་སོགས་འཇོམས་པར་བྱེད་པའོ། ད་ཁོང་ཁྲོ་ཡོང་ན་དེ་ནས་སོ་སོ་ལ་དུས་རྒྱུན་ངོ་ཤེས་མཁན་མཛའ་བོ་དང་ངོ་ཤེས་དེ་ཚོ་ཡོད་ན་དེ་ཚང་མ་འབའ་ཞིག་ནས་གང་ག་དེ་ནས་ནུ་རུ་ཆགས་ནོ་ཟེར་ནོ། ད་མི་ཁོ་ཁོ་མཉམ་པོ་ཅི་བྱེད། ད་ཁོ་མ་ཧྲོ་ཤང་བཏང་ནོ་ཟེར་ནོ་པ། ད་དུས་རྒྱུན་ང་དང་ཁོ་མདུན་ལ་ཆ་ན་ད་མ་ནི་སྐྱིད་པོ་ཡོང་མ་ར། ཁོ་མ་ནི་ཧྲོ་ཤང་བཏང་འདུག་མི་མ་སོག་པོ་འདུག་ཁོ་ཟེར་ནོ་པ། འོ་དེ་སོང་པས་མཛའ་བཤེས་ཚང་མ་མེད་མཁན་ཆགས་ནོ་ཟེར་ནོ། འོ་དེ་ད་དོན་དག་གཉིས་འདུག་བ། ད་དེ་ན་ནི་དང་པོ་ཡིན་ནོ། ད་ཅི་དང་པོ་ག་བ་ནོ་ཟེར་ན། ཁོང་ཁྲོས་ལུས་སེམས་བདེ་བའི་སྐབས་མེད་པར་བྱེད་པ་དང་། དོ་བཤད་བྱའི་རྩ་བ་དེ་ལ་དེ་ནས་ཟུག་མོལ་འདུག་བ། རྒྱལ་སྲས་ཞི་བ་ལྷས། ཞེ་སྡང་ཟུག་རྔུས་སེམས་འཆང་ན། ཡིད་ནི་ཞི་བ་ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། གཉིད་མི་འོང་ཞིང་བརྟན་མི་འགྱུར། ད་ཞེ་སྡང་ཟེར་ན་ཁོང་ཁྲོ་ཟེར་ནོག་པ་ཡ། འོ་དེ་ཟུག་ཁོང་ཁྲོ་ཞེ་སྡང་ཟུག་རྔུས་སེམས་འཆང་ན། སེམས་ནང་ལ་དེ་ནི་ཧྲོ་ཁོ་རང་ཡོང་ནས་འདུག་ན། དོན་དག་ལ་སྐྱིད་པོ་མེད་ཀ། སོ་སོའི་སེམས་པོ་སེམས་ནང་ལ་ཧྲོ་ཡོང་ཚར་ཚར་སེམས་མ་སྐྱིད་པ་སོང་ཚར། ཞེ་སྡང་ཟུག་རྔུས་དེ་ཟུག་སེམས་འཆང་ན་བསམ་བློ་བཏང་ན་ཟེར་ནོ། ཡིད་ནི་ཞི་བ་ཉམས་མི་འགྱུར་ཟེར་ཏེ། དེ་ནི་དེ་ཧྲོ་མ་ཞི་བར་དུ་ནམ་ཧྲོ་མ་ཞི་བར་དུ་སོ་སོའི་སེམས་དེ་ཞི་བ་དང་བདེ་མོ་སྐྱིད་པོ་ཞིག་ཡོང་མ་ནོ་ཟེར་ནོ། ཡིད་ཟེར་ན་སེམས་ལ་ཟེར་ནོ་པ་ཡ། སེམས་དང་ཡིད་དང་རྣམ་ཤེས་དང་དེ་ཚང་མ་ཙོགས་ནོ། ཡིད་ནི་ཞི་བ་ཉམས་མི་མྱོང་། སེམས་ཞི་བ་དེ་ནས་སོ་སོའི་ཉམས་སུ་མྱོང་ཐུབ་པའི་མ་ནོ། སེམས་ཞི་བ་ཚོར་ཐུབ་པའི་མ་ནོ་ཟེར་ནོ། ཉམས་མི་མྱོང་། དགའ་དང་བདེ་བའང་མི་ཐོབ་ལ། ད་དེ་ ནམ་སྲོག་མ་ཤི་བར་དུ་སེམས་ནང་ལ་དགའ་བའང་མེད་ཀ། སེམས་ནང་ལ་བདེ་བའང་མེད་ཀ་ཟེར་ནོ། དགའ་དང་བདེ་བའང་མི་ཐོབ་ལ། ཉིད་མི་འོང་ཞིང་བརྟན་མི་འགྱུར། དེ་ནས་ཡིན་ནོ་ད། སྲོག་ཡོང་སོ་སོ་ཡོང་མི་དགོས། སོ་སོ་སྲོག་ཡོང་བཅུག། སྲོག་ཡོང་བཅུག་པའི་སང་ན་དེ་ནས་འཇུག་པ། མཚན་ལ་གཉིད་ཉལ་ན་གཉིད་དང་ཐོབ་མ་ནོག་ཟེར་ནོ། ཉིད་མི་འོང་ཞིང་བརྟན་མི་འགྱུར། དེ་ནས་ཡིན་ནོ་ད། སེམས་བརྟན་པོ་མ་ནི་མེད་མཁན་ཆགས་ནོ། སེམས་སོང་སྟེ་ཧྲུག་ཧྲུག་བཏང་སྟེ་རྦད་དེ་དཀྲུགས་ཏེ་གཉིད་ཁོ་རང་ཡོང་མ་བཅུག། ཨ་དུ་ཟུག་ཡིན་ནོ་ཡ། ད་དེ་ནས་རྒྱལ་སྲས་རིན་པོ་ཆེ་འགྲེལ་བ་ནས་ཟུག་མོལ་འདུག། སྡུག་བསྔལ་དྲག་པོ་སྐྱེས་པས་ཞེ་སྡང་ཟུག་རྔུ་བརྟས་པའི་སེམས་འཆང་བ་ན། སེམས་འཆང་བ་ན་དེ་ཟུག་བསམ་བློ་འཁོར་ན་ཟེར་ཏེ་ནོ། ཡིད་ནི་སྡུག་བསྔལ་ཞི་བའི་དགའ་བ་ཉམས་སུ་མི་མྱོང་ཞིང་། ཟེར། ཡིད་ཟེར་དུས་སེམས་ལ་ཞུས་ནོ་ཞུས་པ་ད། སེམས་ནི་སྡུག་བསྔལ་ཞི་བའི། ད་སེམས་ནི་སྡུག་བསྔལ་ཞི་བའི་དགའ་བ་ཉམས་སུ་མི་མྱོང་ཞིང་ཟེར། དེ་ནི་སེམས་ནང་ལ་དགའ་བ་དང་བདེ་བའི་གནས་སྐབས་མེད་མཁན་ཆགས་ནོ་ཟེར་སོན་ཏེ། མི་མྱོང་ཞིང་ཡིད་དགའ་བ་དང་ལུས་བདེ་བའང་མི་ཐོབ། ཡིད་ན་དགའ་བ་དང་ལུས་བདེ་བའང་ཐོབ་ཡོད་མ་ནོ། མི་ཐོབ་ལ། གཉིད་མི་ཡོང་ཞིང་ཟེར་ཏེ། སེམས་རྣལ་དུ་ཕེབས་པས་བརྟན་པའང་མེད་པར་འགྱུར་རོ། དེ་ནས་སེམས་ཁོ་བསམ་བློ་ཁོ་ཏན་ཏན་དང་གཞི་གཅིག་ལ་བསམ་བློ་བཏང་སྟེ་སེམས་རྣལ་དུ་ཕེབས་པས། བརྟན་པོ་ཟེར་ན་སེམས་རྣལ་དུ་ཕེབས་པས་བརྟན་པོ་བྱས་ནས་འདི་བྱེད་དགོས་མ་ནི་མེད་མཁན་ཆགས་ནོ་ཟེར་ན་ཁོ་ཁྲོ་བའི་བྱས་ཏེ་ཁོང་ཁྲོའི་བྱས་ཏེ། ཨོ་དེ་ཚོ་འདུག་ཨ། ད་དེ་སོང་པས་མ་དེ་ནས་ཁོང་ཁྲོ་ཟེར་མཁན་དེ་ལ་ང་དང་མ་བསམ་བློ་ནན་ཏན་བཏང་སྟེ། ད་མ་ནི་ད་ང་དང་ཁོ་ཉོན་མོངས་མ་སྤངས་མཁན་ནི་མི་ལས་དང་པོ་པ་སོ་སྐྱེ་ཐ་མལ་བ་ལ་ཁྲོ་ཙི་བི་ཙི་བི་ཁོ་ཡོང་སྲིད་ཅི་ནོ་ཡོང་ནོ། ཡིན་ན་ལམ་སང་དག་ས་དེ་ནི་ཅི་ཆོག་གོ་ཟེར་ནོ་ཟེར་ན་ཁྲོ་ཡོང་ན་སྤྱོད་འཇུག་ནས་གསུང་མཁན་ནི་དེ་ཚིག་ཚང་མ་བསམ་བློ་བཏང་སྟེ། ཨོ་ད་ཡི་ཁྲོ་བའི་མ་ནི་ང་སྐྱོང་ཀྱང་མ་ནི་ང་ལ་ཁོས་ཁྱེར་སང་ཞིག་མ་ནི་བཏང་མེད། ད་ཡུལ་ཡོང་ཚར་ཚར་ད་མ་ནི་ང་དང་ནང་དང་མ་སོང་ན་ཅི་ཟེར་ན་སོ་སོའི་ཁང་པའི་ནང་ལ་དེ་ནི་སྐྱག་པ་ཆེན་མོ་རྐུན་མ་ཆེན་མོ་བཞུགས་ཙོགས་ཟེར་ནི་ནོ། སྐྱག་པའི་ནང་མི་བསད་མཁན་དང་དེ་ཚོ་ཡོད་ན་དེ་ནང་ཚང་སོང་ཚེ་ཟིང་སློང་ནོག་པ། འོ་དེ་ག་ཚོད་ཚེ་ང་དང་ནང་ལོགས་ལ་དེ་ནི་ཁྲོ་ཟེར་མཁན་པོ་སླེབས་སོང་ན་ནང་ལོགས་ཀྱི་སེམས་སོན་དེ་མ་ནི་ཟིང་སློང་བཏང་ནོ་ཡ། སྐྱིད་པོ་མེད་མཁན་བྱོས་བཏང་ནོ། ད་དག་ས་སྐྱིད་པོ་མེད་པ་ད་མེད་པ་ན་ཁོ་གཙོ་ཆེ་ཤོས་དེ་ནི་ཁག་ཆེ་ཤོས་ཀྱི་ཅི་འདུག་ཟེར་ན། དེ་མདང་ནས་ཞུས་ཙོགས་སེ་དེ་ནི་དགེ་བ་མང་པོ་ང་དང་རྒྱུད་ལ་འཇོམས་འདུག་བ། སྔར་བསགས་པའི་དགེ་བ་མང་པོ་དེ་ནི་འབྲས་བུ་ཅི་བཏང་ཐུབ་ཀྱི་མེད་མཁན་བྱས་ཏེ་འཇོམས་བྱེད། ཡང་ན་འབྲས་བུ་མགྱོགས་པོ་མགྱོགས་པོ་དེ་ནི་བདེ་བའི་འབྲས་བུ་དེ་ཚོ་སྨིན་གྱི་ཡོད་ན་དེ་ཚང་མ་མེད་མཁན་བྱས་ཐག་རིང་མོ་བཏང་བྱས། དེ་ནི་འདུག་བ། ད་ས་འདི་ན་དེ་ནི་བྱང་ཆུབ་སེམས་དཔའ་ཚང་མ་དེ་ནི་ལམ། ཚོགས་ལམ་སྦྱོར་ལམ་དེ་ཚོ་ལམ་ལྔ་རིམ་པ་བཞིན་དུ་སངས་རྒྱས་ས་ལ་སྐྱོད་དགོས་དེ་ནོག་པ། སོ་སྐྱོད་དགོས་པའི་ས་ན་དེ་ཚོ་མགྱོགས་པོ་མགྱོགས་པོ་དེ་ནས་ལམ་རྟིང་མ་རྟིང་མ་ཐོབ་ཀྱི་ཡོད་ན་དེ་ཐོབ་མ་བཅུག་གི་པས་དེ་ནས་དུས་ཚོད་མང་པོའི་བར་དུ་ཡང་པས་རྒྱང་རིང་མོ་ཐག་རིང་རུ་བཏང་ནོག་ཟེར་ནོ། སོང་པའི་ས་ན་དེ་ཟུག་དེ་ནས་ལམ་རྒྱུད་ལ་སྐྱེས་པའི་བྱང་ཆུབ་སེམས་དཔའ་ཚང་མ་ཁོང་ཁྲོས་དེ་ཟུག་གནོད་ཐུབ་པའི་ཡོད་ན། དེ་ནས་ང་དང་ཚོ་བསམ་བློ་ཆུང་ངུ་ལ་ད་དེ་ཁོང་ཁྲོས་ད་ནམ་ཡིན་ན་ང་དང་ལ་པས་ནམ་དེ་བར་དུ་ཁོ་གནོད་སྐྱེལ་ཅེས་ཀྱང་འོ་དེ་ཟུག་ཡིན་ནོ། དེ་སོང་པས་ཚང་མས་མ་ཐུགས་བསམ་ཏན་ཏན་བཞེས་ཏེ། ད་དོན་དག་ལ་ཁོང་ཁྲོ་མེད་པའི་ཐབས་ཤེས་སྤྱོད་ཅེས་ཁག་ཆེ་ཤོས་པོ་ཅི་ནོ་ཟེར་ན། ཁོང་ཁྲོའི་གཉེན་པོ་སྒོམ་བྱེད་ལ་བཟོད་པ་ཡིན་ནོ། དེ་ན་ཙོགས་སེ་སེམས་ཅན་ལ་དམིགས་ནས་བྱམས་པ་སྒོམ་བྱེད། སེམས་ཅན་ལ་དམིགས་ནས་སྙིང་རྗེ་སྒོམ་བྱེད། འོ་དེ་ཚང་མ་དེ་ནི་ཅི་ཆགས་ནོ་ཟེར་ན། དེ་ནི་ཁོང་ཁྲོའི་གཉེན་པོ་ལ་ཆགས་ནོ་ཡ། ཁོང་ཁྲོ་ཡོང་ཚར་རེ་མཇུག་ལ་ཅི་ཡོད་ག་ཟེར་ན། དེ་ནི་ང་དང་ལས་གཞན་པའི་དེ་ནི་སེམས་ཅན་མི་དང་དུད་འགྲོ་བ་ལང་ཅི་ཞིག་ཡིན་ན། དོ་ལ་དམིགས་ནས་ང་དང་ཁོང་ཁྲོ་ཡོང་ཟེར་ནི། ཁྲོ་ཡོང་ཟེར་ནི་ཨ་ངོ་ཆོག་པ་ནི་ཤལ་ཆེ་བསམ་བློ་ཞིག་མ་ནི་ཁོ་ར་མ་རུང་། ཁོ་ངན་ལྟོས་ངན་ཁོ་ངན་ཏན་ཏན་ཁོ་ངན་ཉི་མ་གཅིག་ལྟོས་ཟེར་ཟེར་ནོ་དེ་རུང་། དཔེ་དེ་རྒྱུན་རིང་ནས་འཁོན་འཛིན་བཅོས་འདོད་ཅེས། ང་དང་མི་གཅིག་གཅིག་མ་འཆམ་མེད་འཁོན་འཛིན་ནས་འདུག་བཅུག་བྱས་པ་དང་པོ་ཁྲོ་ཡོང་ཟེར་ཁྲོ་བའི་བཞེས་ཏེ་ཡོང་དེ་ནོག་པ། མགོ་ཁྲོ་ནས་ཚུགས་མགོ་ཚུགས་དེ་ནོག་ཁོང་ཁྲོ་ཡོང་དེ་མཇུག་ལ་དེ་ལ་དེ་ནི་དཔེ་གཅིག་གཅིག་འཁོན་འཛིན་བྱས་ཕེ་ར་མ་བཏང་འདུག་བྱས་ཙང་མི་འདྲ་མི་འདྲ་ཡོང་མི་འདུག་དེ་ནི་ནམ་ཡིན་ན་ད་སེམས་སྐྱིད་པོ་མེད་དེ་ནོག་པ། ནམ་དེ་ནི་མི་གཅིག་དང་འཁོན་མི་གཅིག་དང་མ་འགྲིག་པ་སོང་སྟེ་དེ་མི་དང་མཉམ་པོ་ནམ་མ་འཆམ་བར་དུ་དེ་ནི་དེ་མི་ཡ་ནི་ཡོང་བ་མཐོང་ན་སེམས་མ་སྐྱིད་པ་ལངས་ལངས་ཆ་ནོག་པ་བེད། འོ་ད་དེ་ཁམས་ལོག་པོ་ཡོང་འདུག་ཡང་དེ་མ་དེ་དེ་ནི་གཅིག་གཅིག་མ་ནི་མ་ཐུག་ཨ་ངོ་ནི་འཁོར་ཡོང་ངོ་ནི་འཁོར་རེ་འགྲུལ་བ་བྱེད། དེ་ཚང་མ་སུས་བཅོས་ཏེ་ནོ་ཟེར་ན་དོན་དག་པོ་སོ་སོས་བཅོས་ཏེ་ནོ། སོ་སོས་ཁྲོ་ཡོང་དེ་བས་བྱས་ཏེ་འཁོན་འཛིན་ཁུར། དེ་ནས་མ་ནི་སོ་སོའི་སེམས་མ་སྐྱིད་པ་དེ་ཚོ་བཅོས་ཏེ་ནོག་པ་ཡ། དེ་སོང་པས་མ་ཡེ་ཁྲོ་ལ་ང་དང་དེ་ནས་བསམ་བློ་ནན་ཏན་བཏང་སྟེ་གཉེན་པོ་བསྟེན་དགོས་ཤེས་པོ་ཁག་ཅན་ཡིན་ནོག་ཡ། ཨོ་དེ་ཚོ་ཡོད་ན་འཇུ་ལེ་ཐུགས་རྗེ་ཆེ། དེ་རིང་དེ་ནས་དེ་ག་པར་ཡ། ཡ་འཇུ་ལེ། དེ་ནས་འདི་ན་ཚེ་རིང་དཔལ་སྒྲོན་ཟེར་བ་ཡ། ཁོང་གིས་དྲི་བ་ཞིག་སྩལ་འདུག་ངའི་དྲི་བ་ཞིག་ལས་ཆེ་དགེ་བ་ཅི་ཞིག་བསགས་པའི་རྗེས་སུ་བསྔོ་བ་བྱས་ནའང་། ཡང་ཁོང་ཁྲོ་སྐྱེ་བའི་སྐབས་སུ་དགེ་རྩ་རྣམས་མ་ལུས་པ་ཟད་དམ་ཟེར། དགེ་རྩ་བསྔོ་བའི་ཕན་ཡོན་གང་ཡིན་ནམ་ཟེར། ད་དོན་དག་དྲི་བ་གཉིས་འདུག་པ་ཡ། ད་ཨི་ཟུག་ཡིན་ནོ། དགེ་བ་ཅི་ཞིག་བསགས་པའི་རྗེས་སུ་བསྔོ་བ་བྱས་ན་ཡང་དེ་བསྔོ་བའི་དགེ་བ་དེ་ཁོང་ཁྲོས་འཇོམས་མིན་ནོ་ཟེར་དོ་དྲི་བ་ཡིན་གྱི་འདུག་ཡ། ད་ལྟ་ཨི་ཟུག་ཡིན་ནོ། ད་ངས་ཧྲིབ་ཅིག་ཞུས་པིན་བསམ་མེད་ར་ཁོ་དོན་དག་ལ། དེ་རིང་ང་དང་ད་ང་ཏོག་ནི་དེ་ནི་ཕི་ཏོག་གསུངས་པ་དགེ་བ་ཅི་ཞིག་བྱས་ན་དེ་ནི་ཕི་ཏོག་ཐོག་མཐའ་གཉིས་ལ་བྱ་བ་གཉིས་ཞུ་ནོ་པོ་སྔ་མོ་ཀུན་སློང་རྒྱལ་ལ་བཏང་ཅེས། དེ་ནས་དགེ་བ་དེ་བྱས་ཚར་བའི་རྟིང་མཇུག་པོ་ག་དེ་ནས་དེ་དགེ་བ་ལ་བསྔོ་བ་བཅོ་ཅེས་གཉིས་པོ་མ་ཁག་ཅན་ཡིན་ནོ་ཟེར། ཐོག་མཐའ་གཉིས་ལ་བྱ་བ་གཉིས་ཟེར་ཧ་ལས། འོ་དེ་སོང་པས་ད། དེ་ནས་བསྔོ་བ་བཅོས་ཚར་བའི་སྟིང་ནས་དེ་དགེ་བ་ཟད་དེ་ནོག་པས་ཟེར་ན། ད་ཟད་ཟེར་ན་དེ་ཡ་བདེ་མོ་རང་མི་འདུག་དོན་དག་དེ་དགེ་བ་འཇོམས་མེད་ཡིན་ནོ་ཟེར་ན་ད་འཇོམས་མེད་ནོ་ཟེར་ནོག་ཡ། དེ་འཇོམས་ན་དེ་ནས་ད་མདོ་སྡུད་པ་དང་བཅོམ་ལྡན་འདས་ཀྱི་མདོ་སྡུད་པ་དང་དེ་ཀུན་ན་ཡོད་ག། དེ་ནས་རྫོགས་བྱང་དུ་བསྔོ་བའི་དགེ་བ་དེ། ནམ་རྫོགས་བྱང་བར་གང་ཅི་ཟེར་ཤོག་རྫོགས་བྱང་དུ་བསྔོ་བའི་དགེ་བ་དེ། དེ་ནས་ཁོ་ལས་སླ་མ་ཟད་དེ་མ་ནོག་ཟེར་ཏེ་ཡང་དེ་ཧྥེ་རེ་ཡོད་ག་བས། དཔེར་ན་ང་དང་དེ་ནས་རྒྱ་མཚོའི་ནང་ལ་ཆུ་ཐིགས་པ་ཅིག་བླུགས་ན། དེ་རྒྱ་མཚོ་མ་སྐམ་བར་དུ་དེ་ཆུ་ཐིགས་པ་གཅིག་པའང་སྐམ་མེ་མ་ནོག་ཆུ་ཚང་མ་སྔོན་འདྲེས་སོང་དུ་གོ་བ་ཟེར་དཔེ་སྐོར་ནས་ཟེར་ནོག་པ། དེ་ན་ཙོགས་སེ་རྫོགས་བྱང་དུ་བསྔོ་བའི་དགེ་བ་དེའང་དེ་ནས་རྫོགས་བྱང་མ་ཐོབ་བར་དུ་དེ་དགེ་བ་ཟད་དེ་མ་ནོག་ཟེར་ཞིག་ཕེ་རེ་ཡ། སོང་པས། ད་དགེ་བ་ཟད་དེ་མ་ནོག་དགེ་བ་འཇོམས་མ་ནོག་ཟེར་ཞིག་ལུ་ཨི་ཟུག་ཡིན་ནོ། དེ་ནས་ཟད་དེ་མ་ནོག་ཟེར་ཏེ་འོ་དེ་ཟུག་དེ་ནས་བསྔོ་བ་བཅོས་པའི་དགེ་བ་དེ་ལ་ཙམ་ཞིག་ང་དང་གལ་ཏེ་ལོངས་སྤྱོད་དེ་ཡིན་ན། ལོངས་སྤྱོད་དེ་ཚར་ཤ་ཞིག་མ་ནི་མེད་ག་ཟེར་དེ་ནོ། འོ་དེ་ཟུག་ལོངས་སྤྱོད་དེ་ཚར་ཤ་ཞིག་མ་ནི་མེད་ག་ཟེར་ཞིག་མ་ནི། དེ་ནས་སྤྱིར་བཏང་ཁོང་ཁྲོས་དེ་དགེ་བ་འཇོམས་མེ་ནོ་འཇོམས་མེ་མ་ནོ་ཟེར་ནས་ཁོང་ཁྲོས་དེ་དགེ་བ་འཇོམས་མེ་ནོ་ཟེར་ད་དེའོ། ཨོ་ཞེས་ཙོང་ཁ་པ་ཆེན་པོས་དེ་ནས་དབུ་མ་དགོངས་པ་རབ་གསལ་ན་ཡོད་དེ་ནོ་ཡ། ད་དེ་མི་འཇོམས་ཤིང་དགེ་བ་མདང་དེ་ནི་ངས་ཞུས་མ་སོང་ངས། དེ་ནས་སྟོང་ཉིད་རྟོགས་པའི་ཡེ་ཤེས་ཀྱི་ཚོགས་ཞུས་ནོག་པ། དེ་ང་དང་ཚོགས་དེ་ལ་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས། ཡེ་ཤེས་ཀྱི་ཚོགས་ཆ་སྟོང་པ་ཉིད་རྟོགས་པའི་ཤེས་རབ་ཀྱི་དགེ་བ་དང་བདག་མེད་རྟོགས་པའི་ཤེས་རབ་ཀྱི་དགེ་བ། དེ་ཚོ་ཀུན་དེ་ནས་ཁོང་ཁྲོས་འཇོམས་ཐུབ་མ་ནོག་ཟེར་རོ། གསུངས་པའི་སང་ནི་དེ་བོ་མ་རླབས་ཆེན་མོ་ཡིན་གྱི་འདུག་སྟོང་ཉིད་རྟོགས་པའི་དགེ་བ་ཀུན་འཇོམས་ཐུབ་མ་ནོག་ཟེར། འོ་དེ་ཚོ་ནོ་ད་དགེ་བ་ཟད་དེ་ཆ་ནོ་ཟེར་ཏེ་དེ་བོ་ལ་ཕེ་ར་འདྲ་མི་འདྲ་སླེབས་ནོ་ད། ཁོ་ཁོང་ཁྲོ་ཆེ་ཆུང་ལ་ལྟོས་ནས་དེ་ནས་དགེ་བ་འཇོམས་སེ་ཅིག་སླེབས་ནོ་པ། དེ་ག་ཙོགས་སེ་ཁོང་ཁྲོ་ཟ་སའི་ཡུལ་དེ་ལ་འདྲ་མི་འདྲ་ཡོང་འདུག་ག་དེ་ནས་ང་དང་མིའི་ཐ་མལ་བའི་བྱང་ཆུབ་སེམས་དཔའ་ཞིག་ལ་ཁོང་ཁྲོ་ཟ་ན་ཧྲོ་ཟ་ན་ཧྲོ་ཡོང་ན་དེ་ནས་མ་དགེ་བ་དེ་ཆེན་མོ་འཇོམས་མེ་ནོ་ཟེར། བསྐལ་པ་སྟོང་དུ་བསགས་པའི་དགེ་བ་འཇོམས་མེ་ནོ་ཟེར་མི་འདུག་ད་དེ་ག་ཙོགས་སེ་ང་དང་དེ་ནས་མི་ཕལ་པ་མི་གཅིག་དང་གཅིག་ཡ་ཟུག་ཧྲོ་ཡོང་སྟེ་ཧྲོ་ལྟ་འདི་ཟུག་བཅོ་ན། ཡང་དེ་ནས་ཁོ་རང་དེ་ལ་དཔག་པའི་དེ་ནས་དགེ་བ་ཆུང་ངུ་རེ་འཇོམས་མེ་ནོག་པ་ཡ། དགེ་བ་བསོད་བདེ་དེ་ཟུག་དགེ་བ་མང་པོ་འཇོམས་མེ་མེད་ཀག་པ། འོ་དེ་ཟུག་གི་དེ་ནས་ང་དང་དེ་ནས་དུད་འགྲོ་ཙོགས་ཤིག་ལ་ཧྲོ་བསྟན་ན་ཡང་དེ་སང་དགེ་བ་ཆུང་ངུ། དེ་ནས་མཚམས་མཚམས་བར་བར་ལ་ང་དང་དེ་ནས་ཅི། ང་དང་དེ་ནས་ཧྲོ་ཡོང་ཅེས་ཁོང་ཁྲོ་ཡོང་ཅེས་ཅང་པ་ཏ་ཡོད་མེད་ཀ། མགོ་ཚིག་མགོ་སྒོ་ཕོག་ན་ཡང་ཧྲོ་ཡོང་མེད་ར་ང་དང་ཧྲོ་ཡོང་ནོ་པས། མཚམས་མཚམས་ལ་སྒོ་མང་མོ་ཡི་སྒོ་ཆུང་ཆུང་ཡོད་ན། དེ་ནས་འགྲུལ་ཆ་ཟེར་ནས་མགོ་ཨ་ཡ་སྒོའི་སྒང་ལ་ཕོག་ཆ་མེད་ར། དེ་ཟེར་ན་ཧྲོ་ཡོང་དང་ན་པོ་ཧྲོ་ཡོང་ཅི་མེད་པ་ཏ་ཡོད་མེད་ཀ། དེ་བོ་ཅིའི་མི་དེ་ཧྲོ་ཡོང་དུ་ནོ་དེ་སྒོ་ལ་ཧྲོ་ཡོང་དུ་ནོ། འོ་དེ་ཧྲོ་མ་ནི་པ་ཏ་མེད་དུ་ནོ། འོ་དེ་ཟུག་ཧྲོ་ཡིན་ན་ཡང་ཁོ་རང་ཁོ་རང་ལ་བབས་པའི་དགེ་བ་ཆུང་ངུ་འཇོམས་མེ་ནོ་པ་ཡ། འོ་དེ་ཟུག་ནོ་ཧྲོ་ལང་ཆེ་ཆུང་མང་པོ་ཡོང་ནོ། ཧྲོ་ཟ་སའི་ཡུལ་བོ་ལང་དེ་ནི་འདྲ་མི་འདྲ་སླེབས་ཡོང་ནོ་པ། འོ་དེ་ཟུག་ཡིན་ནོ་ཡ། ད་དེ་ནི་གཉིས་པ། དགེ་རྩ་བསྔོ་བའི་ཕན་ཡོན་གང་ཡིན་ནམ་ཟེར་དུ་བ། ད་དགེ་བའི་རྩ་བ་བསྔོ་བའི་ཕན་ཡོན་དེ་ལ་ད་དགེ་རྩ་དེ་བསྔོ་ཟེར་ནི་སོ་སོའི་བསམ་བློ་བཏང་གྱི་ནོ་ད། ཅི་ཕི་བསྔོ་ཡོད་ཀ་རེ། འདྲ་མི་འདྲ་ངོ་ཆུ་གག་པས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས། བདག་གཞན་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི་ཟེར། འོ་དེ་ཚོ་ཚིག་གི་དོན་དག་བསམ་ནས་བསྔོ་ནས་ནི། དེ་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་རྫོགས་བྱང་ཐོབ་བྱའི་རྒྱུ་ལ་བསྔོས་ཏེ་ནོ། དགེ་བ་དེ་སངས་རྒྱས་གོ་འཕང་ཐོབ་བྱའི་རྒྱུ་ལ་བསྔོས་ཏེ་ནོ། ཁྱོད་ལ། དེ་ཡིན་ན་དེ་དགེ་བ་དེ་བསྔོ་བ་དེ་ཅིའི་ཆགས་ནོ་ཟེར་ན། དེ་ནས་སངས་རྒྱས་གོ་འཕང་ཐོབ་བྱའི་རྒྱུ་ལ་ཆགས་ནོ། དེ་ནས་ད་ཡང་དེ་མ་ཡིན་པའི་ད་དགེ་བའི་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་བྱས་པའི་བསྔོ་བྱེད་ཡོད་པ་ཡང་། བསྟན་པ་བླ་ན་མེད་པའི་སྟོན་པ་དང་། སྟོན་པ་བླ་ན་མེད་པའི་བསྟན་པ་དང་མཇལ་བ་འདི་འདྲ་བླ་མའི་དྲིན་ཡིན་པས། དགེ་བ་འདི་ཡང་འགྲོ་བ་མ་ལུས་པ། བཤེས་གཉེན་དམ་པ་འཛིན་པའི་རྒྱུ་རུ་བསྔོ་ཟེར། ད་མི་ཚེ་འདི་ཙམ་སུ་མ་ཟད་དེ་ནས་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་མིའི་ལུས་རྟེན་བཟང་པོ་ཐོབ་སྟེ། ཨེ་ནི་དགེ་བའི་བླ་མ་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་དུ་གསོལ་ཟེར། དེའི་ཕྱིའི་བསྔོ་ནས་ནི། ད་དེ་བསྔོ་བ་བཅོ་མཁན་པོ་དེ་ནས་སྐྱེ་བ་རྟིང་མ་རྣམས་སུ་ཨེ་ནི་དགེ་བའི་བཤེས་གཉེན་བླ་མ་དང་མཇལ་བྱེད། དེ་ནས་རྒྱུ་ལ་ཆགས་ནོ། འོ་དེ་ཟུག་ནོ། ད་ཁོ་རང་སྐབས་སྐབས་ཀྱི་བསྔོ་བྱེད་དེ། ད་དེ་ག་ནང་བཞིན་དེ་ནས་སངས་རྒྱས་ཀྱི་བསྟན་པ་རྒྱས་པའི་ཕྱིར་དུ་བསྔོ་བྱེད་ཡང་ཡོད་ག། དེ་ཡང་འདི་གསུངས་འདུག་ག། རྗེ་ཙོང་ཁ་པ་ཆེན་པོས། རྒྱལ་སྲས་སྨོན་ལམ་གངྒཱའི་ཀླུང་རྣམས་ནི། དམ་ཆོས་འཛིན་པའི་སྨོན་ལམ་ནང་འདུས་པ། གསུང་ཕྱིར་དགེ་རྩ་ཇི་སྙེད་མཆིས་པ་དེ། ཀུན་ཀྱང་ཐུབ་བསྟན་རྒྱས་པའི་ཆེད་དུ་བསྔོ་ཟེར། ཡང་སངས་རྒྱས་ཀྱི་བསྟན་པ་རིན་པོ་ཆེ་དེ་ནས་ཕྱོགས་དུས་ཀུན་ཏུ་དར་ཞིང་རྒྱས་པ་དང་ཡུན་རིང་དུ་གནས་པ་དང་། འོ་དེ་ཚོའི་ཆེད་དུ་བསྔོ་བ་བཅོས་ནས་ནི། དེ་ནས་ཧ་བསྔོ་བ་བཅོ་མཁན་ནི་དགེ་བ་ཅིའི་ཆགས་ནོ་ཟེར་ན། དེ་ཚོ་སངས་རྒྱས་ཀྱི་བསྟན་པ་རྒྱས་པའི་རྒྱུ་ལ་ཆགས་ནོ། ད་དེ་ག་ཚོ་ཟེར། དེ་ནས་ཅི་ཟེར་ཤོག་ད། གངས་རི་ར་བས་བསྐོར་བའི་ཞིང་ཁམས་འདིར། ཕན་དང་བདེ་བའི་སྤྱན་རས་གཟིགས་དབང་དེ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་ཟེར། ད་བླ་མའི་སྐུ་ཚེ་བརྟན་པའི་བརྟན་བྱེད་ཕྱིར་བསྔོ་བ་བཅོས་ནས་ནི། དེ་ནས་ང་ཧ་བསྔོ་བ་བཅོ་མཁན་ནི་དགེ་བ་དེ་ནས་བླ་མའི་སྐུ་ཚེ་བརྟན་པའི་རྒྱུ་ལ་ཆགས་ནོ། འོ་དེ་ཟུག་དེ་ཟུག་ད་འདྲ་མི་འདྲ་ཡོད་ག་ཡ། ད་དེ་ནི་དེ་ཚང་མ་བསྔོ་བ་ཆེན་མོ་ཆེན་མོ་བཤད་ནོ། འོ་དེ་ཟུག་ནོ། ད་དགེ་རྩ་བསྔོ་བའི་ཕན་ཡོན་གང་ཡིན་ནམ་ཟེར། ད་ཕན་ཡོན་དེ་དང་དེ་ཚང་མ་ཡོང་ནོ་ཁོ་ད། ད་ཆེ་ཤོས་ཟེར་ཤོག་དེ་ཅི་དང་པོ་ཅི་ཞུས་སོང་། ངས་སེམས་ཅན་ཐམས་ཅད་ཀྱི་དོན་དུ་བླ་ན་མེད་པའི་སངས་རྒྱས་གོ་འཕང་ཐོབ་བྱེད་ཕྱིར་བསྔོ་ན། དེ་ནི་སོ་སོ་སངས་རྒྱས་གོ་འཕང་ཐོབ་བྱེད་རྒྱུ་ལ་ཆགས་ནོ་ཟེར། འོ་དེ་ཟུག་དེ་ཟུག་ཡིན་ནོ་ཡ། ཇུ་ལེ། ཐུགས་རྗེ་ཆེ། དེ་ནས་ཉེ་རང་འདི་ན་དྲི་བ་ཁག་ཅན་གཉིས་བཏང་འདུག་ཡ། དེ་ནས་མདང་ཞུ་མཁན་དང་དེ་ཅི་སྔ་ཐོག་ཞུ་མཁན་ཚང་མ་འགྲིག་ཅེས་ད་ཨ་ཟུག་གོ་དེ་ཡོད་འགྲོ་ད། གོ་དེ་ཡོད་འགྲོ་བསམ་རག་གི། དྲི་བ་བཏང་སྟངས་ལ་ལྟ་ན་ཙི་པི་གོ་མཁན་ཡིན་གྱིན་འདུག་མ་རྒྱལ་ལ་ནོ། དེ་ནས་ཡིན་ནའི་ཡི་གེ་ཚང་མ་དག་ཆ་བདེ་མོ་རྒྱལ་ལ་བྲིས་འདུག་ཡ། སོང་པས་དེ་མ་ནི་ཡི་གེ་དག་ཆ་རྒྱལ་ལ་ཡོད་ཟེར་ནས་དེ་ནས་དཔེ་ཆ་ཚང་མ་དོན་དག་གོ་སིལ་ན་རྒྱལ་ལ་གོ་ནོ། འོ་དེ་མ་ཁག་ཅན་ནོ། ཇུ་ལེ། ཐུགས་རྗེ་ཆེ།